འོ་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་མུ་མཐུད་ནས་À l'école L2 དུམ་བུ་14པ། Petites phrases et expressions de tous les jours, partie 14། རྒྱུན་དུ་བེད་སྤྱོད་བྱེད་པའི་ཧྥ་རན་སི་སྐད་སྤྱོད་པ་དང་ཚིག་གྲུབ་ཐུང་ཐུང་སྐད་ཆ་བཤད་སྟངས་དུམ་བུ་14པ། 77། མ་འགྲོ་གོང་ལ། མ་འགྲོ་གོང་ལ། Avant de partir. Avant de partir. ག་རེ་ག་རེ་བྱེད་རོགས་གནང་། མ་འགྲོ་གོང་ལ། Partir ཟེར་ན་དེ་ཕར་འགྲོ་བ། གོང་ལ། Avant. 78. Attendez-moi. ང་ལ་སྒུག་རོགས། Attendez-moi. Moi ཟེར་ན་ནི་ང་ལ། Attendez སྒུག་རོགས། སྒུག་རོགས་གནང་། Attendez-moi. 79. Dépêchez-vous. Dépêchez-vous. མགྱོགས་པོ་བྱེད་དང་། མགྱོགས་པོ་བྱེད་དང་ལབ་ན། Dépêchez-vous. གྲོགས་པོ་ལ་སྐད་ཆ་བཤད་ན། Dépêche-toi. Dépêche-toi. ཕལ་སྐད་ལབ་ན། Grouille-toi. Grouille-toi. མཚམས་མཚམས་ལ་active དོན་དག་གཅིག་པ་གཅིག་རྐྱང་རེད། Dépêchez-vous. Dépêche-toi. Grouille-toi. Active. ཨོ་ཡ། 80། 80. Dépêchez-vous, le bus part dans 5 minutes. Dépêchez-vous, le bus part dans 5 minutes. 5 གི་ཚབ་ལ་དེ་5 ཆགས་ཀྱི་རེད། 5 minutes། ཐ་མ་གི་ཁ་འདི་ལ་སྒྲ་ཐོན་བྱེད་ཀྱི་མི་འདུག Dans 5 minutes. མགྱོགས་པོ་བྱེད། སྐར་མ་5ནས་སྤྱི་སྤྱོད་རླངས་འཁོར་འགྲོ་ཡ་རེད་འདུག་ཡང་མིན་ན། མགྱོགས་པོ་བྱེད། སྐར་མ་5ཡི་རྗེས་སུ་སྤྱི་སྤྱོད་རླངས་འཁོར་ཐོན་ཡ་རེད་འདུག་མགྱོགས་པོ་ཡང་མིན་ན་མགྱོགས་པོ་བྱེད། Dépêchez-vous. ཡང་མིན་ན་dépêche-toi. Le bus part dans 5 minutes. སྤྱི་སྤྱོད་རླངས་འཁོར་ལབ་ན་བཱས་དང་འདྲ་བོ་རེད། Le bus, le bus. པ་རིས་ནང་ལོགས་ལ་དེ་le bus ལབ་ཀྱི་རེད། དེ་གྲོང་གསེབ་ལ་འགྲོ་ན་མཚམས་མཚམས་ལ་le bus གི་ཚབ་ལ་le car. འོ་དེ་འདྲ་བྲིས་དགོས་རེད། Le car. པ་རིས་ནང་ལོགས་ལ་le bus. Le car ལབ་ན་ནི་གྲོང་ཁྱེར་གཉིས་ཀྱི་བར་གྱི་སྤྱི་སྤྱོད་རླངས་འཁོར་རེད། 81. J'arrive. ང་སླེབས་ཀྱི་ཡོད། J'arrive. ང་སླེབས་ཡ་ཡོད། སླེབས་ཡ་ཡིན། J'arrive. 82. Je suis trop en retard. Je suis trop en retard. དེ་དོན་དག་ག་རེ་རེད། ང་ཕྱི་དྲགས་སོང་། ང་ཕྱི་དྲགས་ཆགས་ཤག་ང་རྗེས་མ་ཟིན་གྱི། ང་རྦད་རྗེས་ལུས་སོང་། Je suis trop en retard. ང་རྦད་ཕྱི་པོ་ཆགས་ཤག་ཨོ་ཡ། Je suis trop en retard. Très དེ་མང་པོ་དོན་དག་ཡོད་རེད། Trop མང་དྲགས། ཕྱི་དྲགས། ཨོ་ཡ། དེར་བརྟེན། Ne m'attendez pas. Du coup, ne m'attendez pas. Ne m'attendez pas. ངའི་ཆེད་དུ་མ་སྒུག་རོགས། ང་ལ་མ་སྒུག་རོགས་གནང་། Ne m'attendez pas. Ne ཟེར་ན་ནི་མ། Me དེ་ལ་དེ། ངའི་ཆེད་དུ། Attendez དེ་སྒུག་རོགས་གནང་། Ne m'attendez pas. Je suis trop en retard.